ང་རང་ཚོ་ནམ་རྒྱུན་སྲིད་པ་འཁོར་ལོ་ཆ་ལྔ་པ་ཟེར་ནམ་རྒྱུན་ཡོད་ན་གཙུག་ལག་ཁང་སྒོམ་ཆུང་བ་ལ་འདི་བཅོམ་ལྡན་འདས་རང་ཉིད་ཀྱིས་བཀའ་བཀོད་གནང་བཞག་པ་རེད། ཨོ་དེ་ཨེ་ནི་ཕྱི་ལོགས་ལྟ་ངན་ལ་འདི་ནང་ལ་ཨེ་ནི་སྡུག་བདེན་ཅིག་གི་འགྲོ་བ་རིགས་དྲུག་དེ་བྱས། འགྲོ་བ་རིགས་ལྔའམ་དྲུག་དེ་བྱས། ད་དེ་སྐྱེ་ཡ་དེ་འདུ་བྱེད་ཀྱི་ལས་ཀྱིས་ཡོང་གི་ཡོད་པ་ཡིན་ཙང་ན་དེའི་ནང་ལོགས་དེ། གཞི་དཀར་པོ་ཅིག་ལ་ཡར་འདུག་སེ་འགྲོ་མཁན་རུ་ཅིག་དང་གཞི་ནག་པོ་ཅིག་ལ་མར་ཁ་ཐུར་དུ་དེར་འགྲོ་མཁན་རུ་ཅིག་དེ་ལས་དཀར་ནག་གཉིས་མཚོན་ཡག་དེ་བྱས། དེའི་དབུས་དེ་ལ་ལས་དཀར་ནག་ག་འདྲ་ཞིག་ཡོང་གི་རེད་ཟེར་ལབ་པ་ཡིན་ན། ཨེ་ནི་དབུས་དེ་ལ་ཡ་ཨེ་ནི་ཉོན་མོངས་དུག་གསུམ་མཚོན་པའི་ཨེ་ནི་གཏི་མུག་མཚོན་ཡག་གི་ཕག་འདོད་ཆགས་མཚོན་ཡག་གི་བྱ། ཞེ་སྡང་མཚོན་ཡག་གི་སྦྲུལ་བྱས་གསུམ་པོ་འདི་འདུག་གཅིག་གི་གཞུག་གུ་གཅིག་མཐུད་བསྡད་པ་རུ་ཅིག་གི། ཨེ་ནི་གཙོ་བོ་གཙོ་བོ་རུ་འདི་བྱའི་གཞུག་གུ་འདི་དང་སྦྲུལ་གྱི་གཞུག་གུ་གཉིས་ཆར་ལོ་ཕག་གི་ཁ་ནས་མར་ཐོན་བསྡད་པ་ཞིག་འདུག་བྲིས་དགོས་འདུག་བ། འོ་ད་འདི་ག་ས་འདི། སྲིད་པའི་ས་བོན་རྣམ་ཤེས་དེ། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར་ཞེས་བཞི་བརྒྱ་པའི་ནང་ལ་གསུངས་ཡག་དང་འོ་ད་འདི་ཆགས་ཀྱི་ཡོད་རེད། ད་འདི་འདྲ་ཅིག་གི་ཐོག་ནས་ཨེ་ནི། དེ་ཉོན་མོངས་དུག་གསུམ་གྱི་དབང་གིས་ཨེ་ནི་སྲིད་པ་འཁོར་བ་ལ་ཨེ་ནི་འཁོར་ལུགས་ག་འདྲ་རེད་ལབ་ན། དེའི་མཐའ་དེ་ཨེ་ནི་ཆ་12་དུམ་བུ་12་བྱས་བྱས། ཨེ་ནི་མ་རིག་རྒན་མོ་ལོག་སྨྲ་སྟེ། འདུ་བྱེད་དག་ནི་རྫ་མཁན་བཞིན་ཟེར་འདུག་སེ་མར་ཨེ་ནི་རྟེན་འབྲེལ་ཡན་ལག་12་མཚོན་དོན་གྱི་རི་མོ་ཨེ་ནི་12་འདུག་སེ་མར་སླེབས་འདུག་ག་འདུག་ག་བྱས་ཙང་ད་དེ་གཙོ་བོ་གཙོ་བོ་དེ་མ་རིག་པ། མ་རིག་རྒན་མོ་ལོག་སྨྲ་བཞིན་ཟེར་ནས་མིག་ལ་ཅིག་མདའ་ཟུག་བསྡད་པའི་བཟོ་འདྲ་མིག་ལོང་བ་ཞིག་བྲིས་འདུག་ག་འོ་ད་དེ་མི་ཤེས་པ་གཏི་མུག་ཟེར་ཡ་དེ་མི་ཤེས་པའི་སྐད་ཆ་ཅིག་རེད་པ་ད། འོ་ད་དེ་ལ་ཡ་ཨེ་ནི་མི་ཤེས་པ་ཙམ་ཅིག་དང་ཨེ་ནི་ཕྱིན་ཅི་ལོག་ཏུ་རྟོགས་པའི་མི་ཤེས་པ་གཉིས་འདུག་ག་ད་དེ་མི་ཤེས་པ་དཔེ་ཚབས་ཆེན་ཚབས་ཆེན་ཚབས་ནག་ཚོད་རབ་དེ་ཕྱིན་ཅི་ལོག་རྟོགས་བསྡད་མཁན་གྱི་མི་ཤེས་པ་དེ་ཆགས་ཀྱི་ཡོད་རེད། ཨོ་དེ་ལ་ཨེ་ནི་ག་ད་ག་ས་ཆ་གུ་དེ། སྤྱིར་ཨེ་ནི་ཐོག་མའི་མ་རིག་པ་དང་དེ་ཁོ་ན་ཉིད་ལ་མ་རིག་པ་དེ་བཞག་གི་ཡོད་རེད། ཨེ་ནི་སྤྱིར་མ་རིག་པ་ལ་ཡ་རྒྱུ་ཡི་དབང་དུ་བྱས་ནས་ཨེ་ནི་དེ་ཁོ་ན་ཉིད་ལ་མ་རིག་པ་དེ་བཤད། ཨེ་ནི་དུས་ཀྱི་ཀུན་སློང་གི་དབང་དུ་བྱས་ནས་ལས་འབྲས་ལ་མ་རིག་པ་དེ་བྱས་ནས་མ་རིག་པ་གཉིས་འདུག་བཤད་ཡོང་གི་འདུག་ག་བྱས་ཙང་འོ་ད་འདུག་ཟེར་ནས་འཁོར་བ་འཁོར་ཡག་ཅིག་བཤད་ཡོང་གི་འདུག་ག་འོ་ད་ང་ཚོ་ཅིག་སྒོམ་བྱུང་གཙུག་ལག་ཁང་གི་སྒོམ་བྱུང་འོག་ལ་ཡ་འདུག་སྲིད་པ་འཁོར་ལོ་ཆ་ལྔ་པ་ཡོད་པ་དེ་བཅོམ་ལྡན་འདས་རང་གིས་བཀའ་བཀོད་གནང་བ་རེད་ལ། དེ་ཚོའི་གྲས་བཀོད་གཉིས་ཀྱི་ཅིག་འགྲེལ་བཤད་རུ་རྒྱབ་ཅིག་བྱེད་ཀྱི་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཤེས་སོང་ཨ། ཨ་ནི། རྒྱལ་ཆེན་རིགས་བཞི་ཟེར་རྫིག་པོ་ཞེ་པོ་ཅིག་བྲིས་བཞག་འདི་ཧ་ལས་ག་གེ་མི་འདུག་སྟེ། སྲིད་པའི་འཁོར་ལོ་ཆ་ལྔ་པ་ཟེར་དེ་གནད་འགག་ཆེན་པོ་ཡོད་རེད། ཤེས་སོང་ཨ། སྔ་མོ་ང་ལྷ་ས་ད་ཐོག་མ་ཆོས་ཞུགས་བྱས་པའི་ཁ་ཐུག་རེད། དེ་དུས་ང་ལོ་13། ཆོས་ཞུགས་བྱས་པའི་ཁ་ཐུག་ལ་ཡ། ད་ངས་དེ་ལབ་ཆོག་གི་རེད། ད་ཚར་རེ་སྐད་ཆ་རེད་པ། ད་སེར་སྨད་ཀྱི་དེ་བ་ཅིག་ལ་ཡིན་པ་ཡོད་དེ། སེར་སྨད་ད་ལྷ་ཁང་གཅིག་གི་མིང་ལ་ཡ་ལྷ་ཁང་ཉི་མ་དྲོ་པོ་ཟེར་ཅིག་ཡོད་རེད། དེ་ཇོ་བོ་ཅིག་སྐུ་ཞིག་འདུག་ག་འདི་དཀོན་གཉེར་འདི་གིས་ང་དཔེ་གུས་ཞབས་ཆེན་པོ་བྱས་ནས་ཇོ་བོ་འདི་རྒྱ་གར་ནས་ཚུར་ཕེབས་པ་རེད། ཨ་ནི་སེ་ར་ལ་དེ་གནས་དེ་ཕེབས་བྱས་ཨ་ནི་ང་ལྷ་ཁང་མཐོ་པོ་མཐོ་པོ་ཡི་མི་དགོས། དམའ་པོ་ཡི་མི་དགོས། ཉི་མ་དྲོ་པོ་ཞིག་དགོས་ཡོད་གསུངས་པ་རེད། ཨ་ནི་ལྷ་ཁང་འདི་མིང་ལ་ཉི་མ་དྲོ་པོ་ཟེར་རེད། ད་གནས་བཤད་དེ་འདྲ་བྱས་གཏན་གཏན་ཆོག་ག་ཡ། དེ་ལས་སྒོམ་བྱུང་བ་ལ་ཡོད་པའི་སྲིད་པ་འཁོར་ལོ་ཆ་ལྔ་པ་དེ་ཏོག་ཙམ་འགྲེལ་བཤད་རྒྱག་གི་ཡིན་ན་མཆོད་མཇལ་ཡོང་མཁན་དེ་ཚོའི་གྲས་ཀྱིས་ཅིག་བསམ་བློ་ཞིག་འཁོར་དགོས་རེད་པ། ཨོ་སངས་རྒྱས་པའི་ཆོས་ཀྱི་རྒྱུ་འབྲས་རྟེན་འབྲེལ་ཟེར་ནས་འདུག་སེ་ཡིན་པར་གདའ། ད་ལེ་ལན་རྩ་བ་ཐུག་ས་དེ་མ་རིག་པ་དེ་རེད་འདུག་ག་བསམ་པ་ཅིག་བློ་ལ་ཤར་ཡིན་ན་དེ་ཡག་པོ་འདུག་ག་རེད་པ་ཡ།